ང་ཚོ་ནམ་རྒྱུན་དགོན་པ་དེ་སྲོལ་རྒྱུན་གྱི་སྡོམ་པ་ནང་དུ་དེ། ད་འདོན་ཆ་དེ་གཉིས་ལ་ཡང་མང་ཉུང་དུ་ཡོད་རེད་དེ། གཙོ་བོ་དབུ་མཛད་དེ་དེ་ག་དུས་རོལ་མོ་གཏོང་རུང་མཐོང་དུ་དབྱངས་རུང་མཐོང་དུ་དེ་སྲིད་དབུ་མཛད་ལ་གཏོང་ནས་དེ་སྡོམ་པ་དེ་ཚོ་སྔ་ཚུད་ཟིན་ནས་མཚམས་འཇོག་གི་འདུག་དབུ་མཛད་སོ་སོའི་མ་འདྲ་བ་མ་འདྲ་བ་ཟེར་གི་འདུག་ད་སྲོལ་རྒྱུན་ལ་ཟེར་སྟངས་དེ་འདྲ་ཞིག་ད་ཡིན་ནའི་དེ་སོགས་བྱས་ནས་ཁོ་དབུ་མཛད་དེ་སྡོམ་པ་འདོན་མཁན་གཙོ་བོ་ཡིན་དུས་དེ་ལས་འབྲེལ་ཞོག་ཏུ་ཁོ་ཏོ་ཡག་པོ་འདྲ་འདུག་བ། ཡིན་ནའི་ཡང་ད་དུས་ཚོད་ལ་ལྟོས་ནས་ལས་ཀ་ཟིན་ཤེས་དགོས་པ་དེ་དཔེ་མེད་གལ་ཆེན་པོ་རེད། ད་དེང་སང་འཛམ་བུ་གླིང་ཡར་རྒྱས་འགྲོ་དུས་ལས་ཀ་གང་འདྲ་ཞིག་ཡིན་པ་ཡིན་ནའི་ད་དུས་ཚོད་ལ་ལྟོས་ནས་འགོ་བཟུང་། དུས་ཚོད་ལ་ལྟོས་ནས་ཐག་གཅོད་ད་དེ་གང་ཡིན་ཟེར་དུས་དུས་ཚོད་ལ་སུ་གཅིག་གིས་འགྱུར་བ་གཏོང་ཐུབ་མ་རེད་བ། ད་ང་ཚོ་ལས་ཀ་གང་འདྲ་ཞིག་ཡིན་པ་འགྱུར་བ་གཏོང་མ་ཐུབ་པ་ཡིན་དུས་དེ་ལས་ཀ་དེ་དུས་ཚོད་ལ་བསྟུན་ཡ་དེ་དཔེ་གལ་ཆེན་པོ་ཞིག་ཆགས་ཡོད་རེད། སྤྱིར་བཏང་གི་གནས་སྟངས་རེད། དེ་འདྲའི་དུས་ཚོད་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་དབང་ཀརྨ་པ་སྔས་མ་བཀའ་བརྒྱུད་སྨོན་ལམ་ད་གསར་པ་རེད་བ། ད་རྙིང་པ་དེ་ཚོ་རྒྱལ་དབང་ཀརྨ་པ་ཡིན་ནས་བཟོ་བཅོས་རྒྱག་ཡ་ལ་རིག་འཛིན་མགོན་པོ་ཚར་ཡིན་ཟེར་དུས་ཡང་དཀའ་ལས་ཡོད་རེད་ལེ། ད་གསར་པ་དེ་སོ་སོའི་གསར་དུ་བཟོས་པ་ཡིན་པ་སོང་ཙང་དེ་ག་རེ་བཟོས་བཟོས་རེད་བ། དེ་རྒྱུ་མཚན་ལ་བརྟེན་ནས་དེ་ཁོང་བསྟན་པའི་ནང་དུ་དེ་སྡོམ་པ་དེ་ཆ་ཚང་དུས་ཚོད་ལ་འབྲེལ་ཡོད་རེད། དབུ་མཛད་ལ་འབྲེལ་ཡོད་མ་རེད། དུས་ཚོད་ལ་འབྲེལ་ཡོད། དུས་ཚོད་དེའི་སྟེང་ནས་ཚོགས་པ་འགོ་བཟུང་ཡིན། དུས་ཚོད་དེའི་སྟེང་ནས་ཆབ་སྲིད་གྲུབ་ཡིན། དུས་ཚོད་དེའི་སྟེང་ནས་མཚམས་བཞག་ནས། དེ་ནས་ང་ཚོས་བཟའ་བཏུང་གི་དུས་ཚོད་གསར་པ་དེ་དེ་ཟེར་གི་ཡིན། ཇ་དེ་དུས་འཐུང་གི་ཡིན། མཐའ་དེ་དུས་བཞག་གི་ཡིན་ཟེར་ཚང་མ་དབུ་མཛད་ཡིན་ནས་དུས་ཚོད་ལ་འབྲེལ་ནས། ཏག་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 མཐའ་ཤོར་བ་ཞིག་དེ་དུས་ཚོད་འབྲེལ་དགོས། ད་སྐར་མ་གཅིག་གཉིས་སྐར་མ་མང་ན་ལྔ་ཙམ་དུས་ཚོད་སུ་ཁྱད་པར་འཇོག་ཐུབ་རྒྱུ་རེད་བ། དེ་མ་གཏོགས་པ་གི་དུས་ཚོད་ལ་འབྲེལ་ནས་དེ་བཟོས་ཤོག་རེད་དོ། བཀའ་བརྒྱུད་སྨོན་ལམ་དེ་ཚོ་དང་དུས་ཚོད་ཏག་ཏག་འགྲིག་གི་རེད་ལེ། དེ་ནས་དེ་ག་ནང་བཞིན་ཇ་ཞིག་བཏང་བ་ཡིན་ནས། སྔས་མ་འདོན་པ་གི་དེ་དུས་ཚོད་ལ་ལྟོས་ནས་ཇ་བཏང་འདུག་རེད་བ། སྔ་མའི་སྲོལ་རྒྱུན་ལ། ཡིན་ནའི་བཀའ་བརྒྱུད་སྨོན་ལམ་དེ་འདྲ་མ་རེད། དུས་ཚོད་དེའི་སྟེང་ནས་ཇ་བཏང་གི་ཡིན་ལབ་ཡ་དེ་དུས་ཚོད་མ་ཕྱིན་མཁན་ནས་དེ་དང་མཐུན་པ་ཇ་བཟོ། ཇ་འདྲེན་མཁན་ཡིན་ན་དེ་དང་མཐུན་པ་ཟེར་དུས་ཚོད་ལ་ལྟོས་ནས་དེ་ཟེར་དགོས་རེད། དུས་ཚོད་ལ་ལྟོས་ནས་ལས་ཀ་ཟེར་བཞག་པ་དེ་ཟེར་ཤེས་པ་ཡིན་ན་ད་དཔེ་མེད་སྟབས་བདེ་པོ་ཞིག་ཆགས་ཐུབ། དབུ་མཛད་ཁོ་རང་ཡིན་ནས་དེ་དང་མཐུན་པ་ཞིག་བཟོ་དགོས་རེད་ལ། དེའི་ནང་ལ་ཚོགས་ཞུགས་ཟེར་མཁན་གྱི་མི་ཡིན་ན་ཐ་ན་མི་ཞིག་ལ་དེ་ནས་ཐུག་ཡག་གི་སྐད་ཆ་བཤད་པ་ཡིན་ན་ང་ཆུ་ཚོད་དེའི་སྟེང་ནས་ཞོག་གི་རེད་འདོད་པ། ཆུ་ཚོད་དེའི་སྟེང་ནས་ང་གཉིས་ཐུག་ཟེར་དུས་ཏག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 ་ལས་ཀ་ག་རེ་ཡིན་ན་སྲིད་བདེ་པོ་ཞིག་ཆགས་རེད། དེ་ག་ནང་བཞིན་ཆུ་ཚོད་དེའི་སྟེང་ནས་ཇ་འཐུང་བའི་ལབ་དུས་མ་བྱན་དེ་ག་ཆུ་ཚོད་བལྟས་ནས་བཟོ་ཤོག་ཡ་མ་གཏོགས་པ་གི་གཞན་དག་གང་བལྟ་དགོས་མ་རེད། ཇ་འདྲེན་མཁན་ཡིན་ན་དཔེ་མེད་སྟབས་བདེ་བོ། དེ་འདྲ་ཞིག་རེད། ད་ལྟའི་དངོས་ཡོད་གནས་ཚུལ་རེད། བཀའ་བརྒྱུད་སྨོན་ལམ། འོ་དེ་འདྲ་ཡིན་དུས། དེ་ནས་ང་ཚོ་སྒེར་གྱི་འདོན་པ་གཏོང་ན་འདྲ། མཉམ་དུ་ཅུང་མང་པོ་མཉམ་དུ་འཛོམས་ནས་གཏོང་ན་འདྲ། དེ་ཚོ་ཐམས་ཅད་ཚང་མ་དུས་ཚོད་ལ་བསྒྲིགས་ནས་གཟིགས་དགོས་ཡ་དེ་དཔེ་མེད་དེ་ནས་གལ་ཆེན་པོ། ལས་ཀ་ལས་ཐབས་དང་བྱེད་ཐབས་དེ་ཚོ་སྟབས་བདེ་པོ་དེ་འདྲ་ཆགས་ཀྱི་འདུག་དཔེ་མེད་ཡག་པོ་ཆགས་ཀྱི་འདུག་དེ་རེད་དེ་རེད། དེ་ག་ནང་བཞིན་ཡང་འདོན་པ་འདོན་པའི་གནས་སྐབས་སུ་ལ་དབྱངས་ཤིག་ཡོད་རེད། དབྱངས། དེའི་གི་དབྱངས་དེ་སྔས་མ་འདི་ཡིན་ན། དེ་བོད་པ་མི་དབྱངས་དེ་ཚོ་ཡག་པོ་རྒྱག་བདེ་བོ་ཞིག་ནི་ཏག་ཏག་འགྲིག་གོ་རེད། ད་དེང་སང་མི་རིགས་རྣམ་པ་སྣ་ཚོགས་མཉམ་དུ་འཛོམས་ནས་འདོན་དགོས་དེ་རེད། བོད་པ་སྐད་གཤིས་གཅིག་པུ་མ་ཡིན་པ། དབྱིན་ཇི་གི་སྐད་གཤིས་དང་། ད་ག་ནང་བཞིན་རྒྱ་ཡི་སྐད་གཤིས་ལྟ་བུ། རྒྱ་གར་གྱི་སྐད་གཤིས་ལྟ་བུ་ཚང་མ་མཉམ་དུ་འཛོམས་ནས་དེ་ནས་དབྱངས་དེ་རྒྱག་ཤེས་པ་ཞིག་དགོས་པ་དེ་འདོན་པ་ལ་དཔེ་མེད་གལ་ཆེན་པོ་རེད། ད་དེའི་རྒྱུ་མཚན་ནི་དེ་ནི་རྒྱལ་དབང་ཀརྨ་པའི་སྨོན་ལམ་ལེགས་བཅོས་ལྟ་བུ་གནས་སྐབས་སུ་ལ་ཡང་ནས་དེ་ནི་དཔེ་སྟབས་བདེ་བོ། མི་རིགས་ག་རེ་ཡིན་ན་ཡང་དེ་དབྱངས་དེ་འདོན་ཤེས་པ་འདོན་ཆོག་པ་དེ་འདྲ་ཞིག་བཟོས་ཤོག་རེད། ཁོ་རང་དབྱངས་དེ་སྒྲིག་སྟངས་ཡང་དེ་འདྲ་སྒྲིག་ཡོད་རེད། དེ་དབྱངས་དེ་འདྲ་ཞིག་སྒྲིག་བཞག་དུས་དེ་མཚམས་མཚམས་དངོས་གནས་ནོར་འགྲོ་གི་རེད་ལ། བཀའ་བརྒྱུད་སྨོན་ལམ་ལ་དབྱངས་རྒྱག་ནས་འདོན་བསྡད་པ་ནས། འདི་ལྟར་བོད་སྐད་དང་བོད་ཡིག་དེ་ཚོ་ཚང་མ་ཤེས་ཡོད་ས་རེད་བསམ་བློ་བཏང་ཤར་ཡོང་བ་ཞིག་བློར་ཤར་ཡོང་བ་ཞིག་དེ་འདྲ་ཞིག་ཡོད་རེད། དངོས་གནས་སྐད་ཆ་དྲི་བ་གནས་སྐབས་སུ་ལ་ཁོ་ཚོ་ཤེས་མ་རེད། དེ་ཡིན་དུས་དེ་ནས་དབྱངས་དེ་དེ་འདྲ་ཞིག་ལྕེ་ལ་འདྲེན་འགྲོ་བ་ཞིག་རྒྱག་ཤེས་པ་ཞིག་ལྕེ་ལ་འདྲེན་ནས་རྒྱག་ཤེས་པ་ཞིག་ཡིན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མ་གཞི་བཀའ་བརྒྱུད་སྨོན་ལམ་དབྱངས་དེ་འདྲ་རེད། ད་ཡིན་ན་ཡང་དེའི་དབྱངས་དེ་ལས་དེ་འདྲ་ཡོད་ན་ཡང་ཡང་དབུ་མཛད་དེ་ལ་ཡང་དེ་དང་མཐུན་པའི་སྐད་ཞིག་དགོས་དང་། སྤྱིར་བཏང་ཅིག་ཡོད་པ་ཙམ་གཅིག་གིས་འགྲིག་གི་མི་འདུག་སྟེ། སྔོན་མ་བཀའ་བརྒྱུད་སྨོན་ལམ་དབུ་མཛད་སྦྱོང་བརྡར་སྤྲད་པའི་གནས་སྐབས་སུ་ལ་དེ། དགོན་པ་སོ་སོའི་དབུ་མཛད་ཡིན་མིན་གྱི་སྐད་ཆ་མ་ཟེར་བས་ཟེར། དེ་ནས་སྤྱིར་བཏང་ཆོ་ག་ཕྱག་ལེན་རྒྱུས་མངའ་ཡོད་པ། ལྷག་པར་དུ་སྐད་བདེ་བོ་ཞིག་ག་རེ་ལ་འདུག་ སྤེལ་ནས། དེ་དབུ་མཛད་གྲྭ་པ་ཡིན་ན་འདྲ་ཨ་ནེ་ཡིན་ན་འདྲ་དེ་འདྲ་ཞིག་བདམས་རེད། དེ་འདྲ་ཞིག་བདམས་ནས། དེ་ནས་དང་པོ་དབྱངས་གཏན་འབེབས་ཟེར་དུས་ཡང་སྐད་རིགས་གཅིག་ལ་འགྲིག་འགྲོ་བ་མཐུན་འགྲོ་བ་ཚང་མས་རྒྱག་ཤེས་པ་ཟེར། དེ་ཡང་དབྱངས་རྒྱག་མཁན་དེ་ཡང་སྲོལ་རྒྱུན་གྱི་དབུ་མཛད་ལྟ་བུ་མ་ཡིན་པ་ཟེར། སྐད་བདེ་བོ་ཞིག་སློབ་སྦྱོང་སྤྲད་ནས་དེ་ནས་བཏོན་པ་ཡིན་དུས་དེ་བཀའ་བརྒྱུད་སྨོན་ལམ་དེ་དཔེ་མི་དེ་ཚོ་མང་པོ་ཞིག་དགའ་འདུག་དགོས་པ་གི་ཕུན་སུམ་ཚོགས་པ་འདོན་པ་སྐོར། གང་ཞིག་འདོན་པ་དེ་དབྱངས་ཡག་པོ་ཞིག་ཡོད་ན་དང་པོ་འདོན་བྱ་གི་ཚིག་དེ་ཉིད་ལ་ཕུན་སུམ་ཚོགས་པ་ཞིག་ཡོད་རེད། ནང་དོན་ཕུན་སུམ་ཚོགས་པ་ཡོད་རེད། ཚིག་དོན་གཉིས་ཀ་ཕུན་སུམ་ཚོགས་པ། དེའི་སྟེང་དེ་ཉིད་ལ་དབྱངས་ཕུན་སུམ་ཚོགས་པ་ཞིག་ཆགས། དེའི་སྟེང་དེ་དབུ་མཛད་སྐད་བདེ་བོ་ཞིག་ཆགས། དེ་ལ་དེ་ནི་དེ་ཡག་པོ་ཞིག་ཆགས་དུས་དེ་འདོན་པ་འདོན་མཁན་དེ་སེམས་ལ་དང་བ་སྐྱེ། སྤྲོ་བ་སྐྱེ། དགའ་ཞེན་སྐྱེ། འདོན་པ་ལ་རྩ་བ་ནས་ཉོབ་མི་འགྲོ་བ་ཡག་པོ་འདོན་ཤེས་པ་ཞིག་དེ་ཆགས་ཡ་དེ་ཆགས་ཡ་ཡིན་པ་དེ་ང་ཚོས་ད་སྨོན་ལམ་གྱི་བཀའ་བརྒྱུད་སྨོན་ལམ་གྱི་ཉམས་མྱོང་གི་སྟེང་ནས་ཤེས་དགོས་རེད། འོ་དེ་ཡིན་དུས་འདོན་པ་འདོན་པའི་གནས་སྐབས་སུ་ལ་དུས་ཚོད་དེ་ཏག་ཏག་ཏག་སྒྲིག་ཤེས་པ་ཞིག་དང་། དེ་ནས་དབྱངས་དེ་ཡིད་བཞིན་ནོར་བུ་གི་དམིགས་ཡུལ་བཟུང་ནས་གཏན་འབེབས་བྱས་བཞག་པ་ནང་བཞིན་ཞིག་གི་དབྱངས་དེ་ཏོག་ཙམ་ཡག་པོ་བདེ་པོ་ཞིག་རྒྱག་ཤེས་པ་ཞིག་ཡིན་ན། དེ་ནི་ཚོགས་ཞུགས་ཟེར་མཁན་གྱི་མི་དེ་ཚོ་སེམས་ལ་དགའ་སྤྲོ་དམིགས་བསལ་ཞིག་ཡོང་རེད། དེ་ཡིན་དུས་འདོན་པ་འདོན་ཡག་གི་སྐོར་དང་ལྷག་པར་དུ་དབུ་མཛད་ཀྱི་སྐད་རིགས་ཤེས་ཚད་རིགས་དེ་ཚོ་ལ་ནམ་རྒྱུན་གཟབ་གཟབ་བྱས་ནས་ང་ཚོ་མི་མང་པོ་མཉམ་དུ་ཚོགས་པའི་གནས་སྐབས་སུ་ལ་བྱེད་དགོས་ད་དཔེ་གལ་ཆེན་པོ་ཞིག་རེད། ད་མི་ཉུང་ཉུང་ཡིན་ན་དེ་ད་སོ་སོའི་རྣམ་འགྱུར་རང་འདེབས་ག་རེ་བྱས་ན་འགྲིག་གི་རེད་བ། ཡིན་ནའི་མང་པོ་མཉམ་དུ་འཛོམས་པའི་གནས་སྐབས་སུ་ལ་སྤྱི་ལ་དེ་འགྲིག་པ་ཞིག་དང་མཐུན་པ་ཞིག་སེམས་དགའ་བོ་ཞིག་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་འདུག་ང་རང་།